བྱིས་པའི་སླད་དུ་ཐོག་མའི་ཚིག་100། First 100 words for kids. ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་དེ་དཔེ་དམིགས་བསལ་ཅན་ཅིག་ཆགས་ཀྱི་འདུག་ཅིག་རྒྱུ་མཚན་གཉིས་གསུམ་འདྲ་ཡོད་རེད་ར། དང་པོ་ག་རེ་རེད། ང་ཚོའི་ཅེ་ནལ་ཐོག་ལ་ཚོགས་མི་10000་བརྒལ་ཡོད་རེད། ཨ་ནི་འདི་ཆེད་དུ་ངས་ལྷན་རྒྱས་ཚང་མ་ལོ་ལ་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་ནས་བཞུགས་མཁན་ཡང་ན་ཅིག་ང་ཚོའི་ཅེ་ནལ་ཐོག་ལ་ཡང་ནས་ཡང་དུ་ཅིག་དོ་སྣང་བྱེད་མཁན་གཟིགས་ག་ཕེབས་མཁན་ཚང་མ་ལོ་ལ་སྙིང་རུས་གཏིང་ནས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ང་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་གཉིས་པ་དེ་ལ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ངེད་ཀྱི་ལྷན་རྒྱས་ཚོ་གི་ཕྲུ་གུ་ཚོ་ཆེད་དུ་ལ་ང་རང་གི་ཅ་ལག་གཉིས་པ། First 100 words for kids. བྱིས་པའི་སླད་དུ་ཐོག་མའི་ཚིག་100་ལབ་ནས་དེ་འདྲའི་དེབ་ཅིག་བཟོས་པ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་དེབ་འདི་ག་འདྲས་ཡིན་པ། འདི་ནང་ནས་ག་རེ་ཤེས་ཀྱི་ཡོད་པ། ཕྲུ་གུ་ཚོ་ལ་ག་འདྲས་ཕན་ཐོགས་ཀྱི་རེད། ཅིག་དེ་ཚོ་མཁྱེན་འདོད་ཡོད་ན་བརྙན་ཐུང་གཤམ་བར་དུ་གཟིགས་རོགས་གནང་། ཨ་ནི་གཤམ་བར་དུ་གཟིགས་དགོས་ཡ་རྒྱུ་མཚན་གཅིག་ཡོད་རེད་ར། ངེད་ཀྱི་དེ་རིང་བརྙན་ཐུང་འདི་བརྒྱུད་ནས་ང་ཚོའི་ཚོགས་པ་ནང་ལ་ད་སབ་སི་ཀ་རའི་བར་ཚོགས་མི་10000་བརྒལ་ཡོད་ར། འདི་གིས་ངས་ལྷན་རྒྱས་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཆེད་དུ་ལ་གིབ་ཨ་ཝེ་ཆུང་ཆུང་ཅིག་ཡོད་ར། འདི་ངས་བརྙན་ཐུང་གི་གཤམ་འདིར་མ་ལ་ཞུ་གི་ཡིན། ཨ་ནི་ལགས་སེ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ་ལྷན་རྒྱས། ད་ངེད་ཀྱིས་དང་པོ་ལྷན་རྒྱས་ཚོ་ལ་དེ་རིང་གི་ཧི་རོ་དེབ་འདི་གི་སྐོར་ལ་ཅིག་ཞུ་གི་ཡིན་ད་ར། First 100 words for kids. བྱིས་པའི་སླད་དུ་ཐོག་མའི་ཚིག་100་ར། འདི་གི་ངས་ཕྱི་ལོགས་ཀྱི་སྒམ་ཤོག་འདི་དེ་འདྲའི་འདྲ་བོ་ཅིག་བཟོ། སྒང་ལ་ང་རང་གི་ཁ་ལོ་རེ་ལོ་གོ་དང་ཅེ་ནལ་གྱི་མིང་Learn English with Kizom ལབ་ནས་ཡོད་པ་བྱས། ཟུར་དེ་ལ་བོད་ཡིག་ཐོག་ནས་དེབ་ཀྱི་མིང་། ལགས་སོ་ལྷན་རྒྱས་ཚོ་འདུག་བྱས་ན་ཡག་ག་གཟིགས་ཐུབ་ཡོད་ཀྱི་རེད་ར། ལགས་སོ། ཨ་ནི་ཚུར་ཕྱོགས་ལ་ཨིན་ཇི་ཐོག་ནས་ཡོད་པ་བྱས། ཨ་ནི་ཨོ་ཁེ། ད་ངེད་ཀྱི་དེབ་འདི་གི་རྒྱབ་ལོགས་ལ་ལྷན་རྒྱས་ཚོ་གིས་ཅིག་གཟིགས་པ་ཡིན་ན་ར། ངེད་ཀྱི་དེ་ལ་First 100 words for kids. ད་འདི་ག་རེ་བྱས་ནས་གལ་ཆེན་པོ་ཡིན་པ་ལས་བརྗོད་ར། འདི་ངེད་ཀྱི་ཨིན་ཇི་ནང་ལ་དེ་ལ་འདུག་ཡིན་ན་ཡང་བོད་སྐད་ནང་ལ་བོད་ཡིག་ནང་ལ་ཡོད་རེད་ར། ངས་ལྷན་རྒྱས་ཚོ་ལ་སྟོན་གྱི་ཡིན། ཨ་ནི་ཟུར་དེ་ལ་ཀོན་ཊེན་ཊི་ག་རེ་ག་རེ་གི་སྐོར་ལ་ཡོད་པ་བརྗོད་གཞི་ཚང་མ་འདི་སྒང་ལ་ཅིག་དང་པོ་ནས་གསལ་པོ་སྟོན་བཞག་ཡོད་རྒྱུ་འདྲ་བོ་འདུག་སེ་འདྲ་བོ་ཅིག་བྱས། འདི་ང་ཚོ་གི་ཕྱི་གི་ཤོག་སྒམ་འདི་ཆགས་སོང་ར། ད་ང་ཚོ་འདི་འདུག་ཨོ་ཁེ། ཁ་ཕྱེ་བ་ཡིན་ན་ད་འདི་རི་ཝིལ་བྱེད་དགོས་དེ་ར། ཏ་ར། འདི་ང་ཚོ་གི་དེབ་ད་འདུག་སེ་ཆགས་ཀྱི་ཡོད་རེད། དེབ་འདི་བཟོ་ཡ་ད་ང་ལག་པ་ལ་འདུག་སེ་འབྱོར་ཡ་བར་དུ་ལ་ངེད་ཀྱི་དཀའ་ལས་ཨོ་སི་འདྲ་ཅིག་བརྒྱབ་ཡིན་ད་ར། དང་པོ་ངེད་ལ་ཅིག་བཟོ་ཡ་ལ་ཅིག་ཡ་མ་སྟབས་བདེ་བོ་མ་བྱུང་། དེ་ནས་ཡང་པར་སྐྲུན་བྱས་ལས་ཏིས་ཅིག་འགོར་འགྲོ་ཅིག་བྱས་ཡོད་ར། ཡིན་ནའི་ད་ཕའི་ནལ་ལི་མཐའ་མ་དེ་ལ་ང་ཚོ་ད་འདི་འབྱོར་ཡོད་རེད་ར། ཨ་ནི་ལྷན་རྒྱས་ཚོ་ལ་ཡང་འདི་སོ་སོའི་ཕྲུ་གུ་ཆེད་དུ་ལ་ཕན་ཐོགས་རེད་བསམ་གྱི་འདུག་ལགས་སོ། འདི་སྒང་གི་ཀ་ཝར་པིག་ཅར་དང་བོགས་ཀྱི་མདུན་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བྱས། སྒམ་ཤོག་གི་མདུན་དེ། རྒྱབ་ལོགས་དེ་ལ་ངེད་ཀྱི་About first 100 words for kids ར། ཕྲུ་གུ་ཆེད་དུ་ལ་དེ་ག་རེ་བྱིས་པའི་སླད་དུ་ཐོག་མའི་ཚིག་100་གི་སྐོར་ལས་དེ་ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ལ་བྲིས་བཞག་ཡོད་ར། ལྷན་རྒྱས་ཚོ་འདི་ག་འདྲའི་འདྲ་བོ་ཅིག་ཡིན་པ་སྐོར་ལ་མཁྱེན་འདོད་ཡོད་ན། ཡང་ན་ཨིན་ཇི་ཀློག་ཡ་ཡང་མིན་ན་བོད་ཡིག་ཀློག་ཡ་གཉིས་ཀ་ཡོད་རེད་ར། ངེད་ཀྱིས་དེ་ཨོ་ཁེ་བོད་ཡིག་ནང་ཏིས་ཅིག་བཤད་པ་རེད་བྱས་ན་འདི་ག་འདྲའི་འདྲ་བོ་ཅིག་ཡིན་པ་ལས་བརྗོད་ར། བྱིས་པའི་སླད་དུ་ཐོག་མའི་ཚིག་100་ཟེར་བའི་དཔེ་དེབ་འདི་ནི་པར་རིས་དང་ལྷན་དུ་ཡོད་པའི་དཔེ་དེབ་ཅིག་ཡིན། དེའི་བརྒྱུད་ནས་སྔོན་འགྲོའི་བྱིས་པ་ཚོ་ལ་བརྗོད་བྱ་འདྲ་མིན་གྱི་ཐོག་ནས་རྒྱུན་སྤྱོད་ཀྱི་མིང་ཚིག་སྟེ་གྱོན་ཆས། སེམས་ཅན། ཚོན་མདོག་ལ་སོགས་པའི་ཨིན་སྐད་དང་བོད་ཡིག་གཅིག་ལྕོགས་ཀྱི་པར་རིས་དང་བཅས་པ་གསལ་པོ་ཞིག་བཀོད་ཡོད་དོ་ལབ་ནས་འདུག་སེ་འདྲ་བོ་ཅིག་ཡོད་ར། ན་འདི་གཅིག་པ་གཅིག་རྐྱང་ཨིན་ཇི་ནང་ལ་ཡང་འགྲེལ་བཤད་ཡོད་ར། ལགས་སོ། ངས་ཏིས་ཅིག་ཀློག་པ་རེ་བྱས་ན་ར། First 100 Words for Kids is a photographic book that encourage picture recognition and early language learning of your skill of your child. There are 100 pictures to look at and talk about and 100 words in both English and Tibetan. It is organized into different topics related to your child's daily life and activities, including clothes, colors, things that go and much more. ད་འདི་ནང་ལ་ངེད་ཀྱི་ལྷན་རྒྱས་ཚོ་འདི་གི་རྒྱབ་ལོགས་ལ་ཅིག་གཟིགས་པ་ཡིན་ན། ཀོན་ཊེན་ཊི་ང་ཚོ་གི་བརྗོད་གཞི་ག་རེ་སྒང་ལ་ཡོད་པ་ར། ཊོ་པིག་ག་རེ་ག་རེ་སྒང་ཡོད་པ་དེ་ལ་ཅིག་ཡོད་ར། ཨ་ནི་འདི་གཅིག་པུ་ཅིག་ལ་མ་རེད་ར། ལྷན་རྒྱས་ཚོ་གི་དེབ་འདུག་སེ་བྱས་འདི་ཁ་ཕྱེ་བ་རེ་བྱས་ན་ང་ཚོའི་ཤོག་གྲངས་དང་པོ་དེ་ལ་ཀོན་ཊེན་ཊི་ར་དཀར་ཆག་ཚང་མ་དེ་ལ་ཡོད་རེད་ར། ལྷན་རྒྱས་ཚོ་ངེད་ཀྱི་ད་དང་པོ་དེ་ག་རེ་སྐོར་རེད་དེ་ལ་འདི་ལ་པར་དང་པོ་འདུག་ར། ཨེ་ནི་མལ་སྐོར་ལ་ཡོད་རེད། ཀློ་ཐི་གྱོན་ཆས་སྐོར་ལ་ཡོད་རེད། Things that go ང་ཚོ་འགྲིམ་འགྲུལ་བྱེད་ཀྱི་ད་འཕྲུལ་འཁོར་ཡོད་ར། དེ་གའི་སྐོར་ལ་ཡོད་རེད། ཨ་ནི་ཨེག་ཤན་བྱ་ཚིག་ལས་ར་ང་ཚོ་ལས་ཀ་དེ་འདྲའི་སྐོར་ལ་ཡོད་རེད། ཀ་ལར་ཚོན་མདོག་སྐོར་ལ་ཡོད་རེད། ཧོམ་ཝེར་ནང་ཆས་སྐོར་ལ་ཡོད་རེད། ཕེ་མི་ལི་ནང་མིའི་སྐོར་ལ་ཡོད་རེད། ཕུ་རུ་ཊི་ཤིང་ཏོག། བེཌ་ཊའིམ། ཅིག་སོ་སོ་ཉལ་ཁང་དང་ཉལ་ཁྲི་དང་འབྲེལ་བ་ཡོད་ཆོག་འགྲོ། མིལ་ཊའིམ། ཁ་ལག་དང་དུས་ཚོད་ཀྱི་སྐོར་ལ་ཡོད་རེད། ཨའུཊ་སའིཌ། ཕྱི་ལོགས་ཀྱི་དངོས་པོ་སྐོར་ལ་ཡོད་རེད། ནི་བཱཐ་ཊའིམ། བཱཐ་ཊའིམ། གཟུགས་པོ་འཁྲུད་དུས་ཙམ་པ་ལ་ད་འདི་དང་འབྲེལ་བ་ཡོད་རྒྱུ་ཚིག་ཡོད་རེད། དེ་ངེད་ཀྱི་ལྷན་རྒྱས་ཚོ་གི་གལ་སྲིད་ཅིག་འདི་གང་གཟིགས་པ་ཡིན་ན་ངས་ལོ་དེ་3+། ལོ་3ནས་ཡར་ལྟབ་ལབ་དུས་ཙམ་པ་ངེད་ཀྱིས་ཁོ་རང་ཚོ་ལ་ཅིག་ཁོ་རང་ཚོ་གིས་ཀློག་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་ཀློག་ལབ་ན་ཡང་རོ་ཁོ་རང་ཚོ་གིས་བེད་སྤྱོད་ཅིག་བྱས་ན་ཡག་པོ་ཡོད་རེད་བསམ་བསམ་འདྲ་བོ་ཅིག་ཡོད། ཡིན་ན་ཡང་ངེད་ཀྱིས་ཀ་ཝར་སྒང་ལ་ལོ་1ནས་6བྲིས་ཡོད། འདི་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཕ་མ་ཚོ་གིས་སོ་སོ་ཕྲུ་གུ་ལ་འདི་དེབ་འདི་བསྣམས་ནས་འདུག་སེ་བྱས་ནས་བསླབ་པ་ཡིན་ན། ཁྱི་ར། ཌོག་ལབ་ནས་འདུག་སེ་བྱས་ནས་ལབ་ཡང་ཡོད་ར། དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་གཅིག་ད་ངེད་ཀྱིས་འདི་ནང་ལ་གཅིག་ག་རེ་ལྷན་རྒྱས་ཚོ་ལ་ཅིག་ལྷོད་ལྷོད་ག་འདྲ་བྱས་ག་འདྲ་ཅིག་བཟོས་ཡོད་ལབ་ན། རི་མོ་མཉམ་དུ་ལ་བོད་ཡིག་དང་ཨིན་ཇི་གཉིས་ཀ་བྲིས་བཞག་ཡོད། ད་ང་ཚོ་ད་གིན་དཀར་ཆག་དང་པོ་དེ་ནང་ཀོན་ཊེན་ཊི་དང་པོ། ཊོ་པིག་དང་པོ་ག་རེ་རེད་འདུག་བརྗོད་གཞི་དང་པོ་དེ་ཨེ་ནི་མལ་སི་ལབ་སོང་། ཨ་ནི་སེམས་ཅན་གྱི་པར་རིས་ཡོད་རྒྱུ། ཁྱི། ཌོག་ལབ་འདུག་ར། ཨ་ནི་ལྷན་རྒྱས་ཚོ་ལ་ལས་སླ་བོ་ཅིག་ག་རེ་ཆགས་ཀྱི་རེད་ལབ་ན། བརྗོད་གཞི་གཅིག་ནང་ལ་སླེབས་ཆོག་འགྲོ་ཡོད་ར། སོ་རི། དཔེར་ན་ཆ་བཞག་ན་སེམས་ཅན་ཡིན་ན་སེམས་ཅན་གྱི་ཟུར་ཅིག་འདུག་ཨ་ལྷན་རྒྱས་ཚོ། ཨ་ནི་འདི་ཡང་དེབ་དེ་གཅིག་བདེ་བོ་ག་འདྲ་ཡོད་ན་འདུག་སེ་ཡོད་དུས་ཙམ་པ་ལ་འདི་བྱས་ཡོད་ར། ཁ་ཐུག་བྱས་ནས་འདུག་སེ་མར་བལྟ་ཡ་ཡོད། ཚང་མ་ཨེ་འདྲ་ཨ་ལོ་རྒྱག་དགོས་མེད་པ་བྱས། ཞི་མི། རི་བོང་ལབ་ནས་འདུག་ཨ་ར། ད་འདི་ཚོ་ག་རེ་ཡོད་ལབ་ན་ལྷན་རྒྱས། ཟུར་གྱི་ཚོན་ཁྲ་ཞིག་འདུག་ཨ། ཀེ་ཊི་གོ་རི་གཅིག་ཊོ་པིག་གཅིག་བརྗོད་གཞི་གཅིག་ལ་ཚོན་ཁྲ་གཅིག་ལ། དཔེར་ན་ཆ་བཞག་ན་སེམས་ཅན་ག་ཅིག་ལྗང་གུ་རེད་འདུག་ཨ། ཨ་ནི་ངེད་ཀྱིས་འདི་རྒྱབ་ལོགས་གཅིག་བསྟན་པ་ཡིན་ན་འདི་གྱོན་ཆས་རེད་འདུག་ཨ་ར། པེན་ཊི། གོས་ཐུང་། ཌི་རེ་སི། མོ་ཆས་ལབ་ནས་འདུག་ཨ་ར། འདི་ཡིན་ན་ཡང་ཚོན་མདོག་སྔོན་པོ། འདི་འགྲོ་ཨ་ནི། ཨོ་ཁེ། ང་ཚོ་དེ་things that go འགྲིམ་འགྲུལ་བྱས་ཡོད་ར། ཝེན། འདྲེན་འཁོར། ཨེ་རོ་པི་ལེན། གནམ་གྲུ་ལབ་ནས་འདི་གའི་ཡང་པིང་ཀ་ལར་རེད་འདུག་ཟིང་སྐྱ་རེད་འདུག་ཨ་ར། མཐའ་མ་ཟུར་གྱི་བོ་ཌར་ཐིག་འདི་གའི་སོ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 ་ལ་ཅིག་ངོས་འཛིན་ཐུབ་པའི་ཡང་ལས་སླ་བོ་ཕྲུ་གུ་ཆེད་དུ་ར། ཨ་ནི་ང་ཚོ་ཅིག་ཨེག་ཤན་ཝར་ཌི་ར། ལས་ཀ་བྱེད་ཡ་ཚང་མ་སེར་པོ་འདྲ་བོ་ལ་བཞག་བཞག་འདུག་ད་དེ་འདྲའི་དེ་ལ་སྡོད་པ་སིཊ། ངུ་བ་ཀ་རའི། ཉལ་བ་སི་ལིབ། ཝོག། ཀ་རོལ། གོམ་པ་རྒྱབ་པ། གོམ་པ་རྒྱབ་པ། ད་དེ་ཚོ་སེར་པོ་སེར་པོ་རེད་འདུག་ར། དེ་འདྲའི་བྱས་ནས་ང་ཚོ་ལ་ཚིག་ལྷན་རྒྱས་ཚོ་གིས་གཟིགས་པ་ཡིན་ན་ཚིག་100ཡོད་རེད་འདི་ནང་ལ་ར། ཚིག་100བོད་སྐད་དང་ཨིན་ཇི་གཉིས་ཀ་ཐོག་ལ་ཡོད་པ་བྱས། ཨ་ནི་རི་མོ་ད་ཨ་ཅང་ཅང་ར། ཕྲུ་གུ་ཆུང་ཆུང་ལ་ག་ཚོད་རི་མོ་དང་ཅིག་ཁྲ་སིང་སིང་འདྲ་བོ་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་ཀླད་པ་ནང་ལ་འཛུལ་ཡ་ཤེས་ཡ་ལ་ཕན་ཐོགས་ཡོད་དུས་དེ་གའི་ཚང་མ་ཅིག་ཨེ་འདྲ་སྙིང་རྗེ་མོ་འདྲ་བོ་ཅིག་སྒང་ལ་བཟོ་ཡིན་འདྲ་བོ་ཅིག་བསམ་གྱི་འདུག་ར། ཨོ་ཁེ། ཨ་ནི་འདི་གཅིག་པོ་ཅིག་ཡང་མ་རེད། ཨ་ནི་ལྷན་རྒྱས་ཚོ་གིས་མཐའ་མ་དེ་ལ་རྒྱབ་ལོགས་ལ་ག་རེ་ཡོད་ལབ་ན། Circle the correct word། སྦྱོང་ཚན་ཆུང་ཆུང་ཅིག་ཡོད་ར། སྒང་དེ་ལ་ངེད་ཀྱིས་བྱ་ཕོར་ཀབ་ལབ་བྲིས་འདུག་དེ་ཚོ་གསུམ་ནང་ལ་ཀབ་ག་གི་རེད། བྱ་ཕོར་ག་གི་རེད། སར་ཀལ་སྒོར་སྒོར་རྒྱག་དགོས་ཡ་འདྲ་སོ་སོ་སོ་གི་སྦྱོང་ཚན་ཆུང་ཆུང་ཅིག་ཡོད་ར། ཨ་ནི་འདི་གི་མཐའ་མ་དེ་ལ་ང་ཚོས་ད་གིན་གོང་དུ་ཞུས་པ་ནང་བཞིན་འགྲེལ་བཤད་འདི་ཆགས་ཀྱི་འདུག་ར། ལགས་སོ། ད་འདི་ངེད་ཀྱི་དེབ་ཀྱི་སྐོར་ལ་ཡིན་པ་བྱས། ད་དེབ་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ར། འདི་སྐོར་ལ་ཚ་སོང་ར། ང་ཚོ་ཕྲུ་གུ་ཆུང་ཆུང་ལ་ག་ཚོད་ཅིག་འགྲོ་སོང་ལབ་དུས་ཙམ་པ་ལ་ངེད་ཀྱི་ཅིག་གྱོན་ཆས་དང་ཅིག་འཕྲུལ་ཆས་ཀྱི་རིགས་གཅིག་པོ་ཅིག་ལ་མིན་པ་བྱས། དེབ་ཀྱི་རིགས་ལ་ག་ཚོད་འགྲོ་སོང་བཏང་ཐུབ་པ་ཡིན་ན། ད་དེ་རིང་ངས་ཁ་ཅིག་འདི་ཁྱབ་བསྒྲགས་བྱེད་ཀྱི་ཡོད་ཙང་སྐད་ཆ་འདི་ཁྱད་མཚར་རུ་ཆགས་འགྲོ་གི་འདུག་ཡིན་ན་ཡང་ཅིག་ཁོ་རང་ཚོ་ལ་དེབ་འདི་ངེད་ཀྱི་རེད་ལབ་འགྲོ་ར། ང་ཚོ་མ་ཉར་སྔོན་ལ་སྒྲུང་དེབ་ཟུར་ལ་བཞག་གི་ཡོད་ར། ཁོ་རང་ཚོ་ལ་དེབ་ཀྱི་ཀ་ལེག་ཤན་ནི་ར། ང་ཚོ་དེབ་ག་ཚོད་མང་བ་འགྲོ་བྱས་ན་སོ་སོ་འདི་ངེད་ཀྱི་རེད་ལབ་བྱས་རུ། ང་རང་ཚོ་ལ་ཡང་སྟབས་བདེ་གློག་ཀླད་དང་ཅིག་ཁ་པར་འགྲོ་ཡོད་དུས་སོ་སོ་གི་ཡིན་པ་འགྲོ། དབང་ཐང་སོ་སོ་ལ་ཡོད་པ་འགྲོ་ཞིག་འདུག་ར། ཕྲུ་གུ་ཚོ་ལ་དེབ་ག་ཚོད་སྤྲད་ན་ཁོ་རང་ཚོ་ཡང་ཅིག་དེབ་འདི་ངེད་ཀྱི་རེད་ལབ་ནས་ཀློག་ཡ་ལ་ཡང་དགའ་བོ་བྱས་འགྲོ། ད་ཀློག་ཀློག་བྱས་ན་ཨ་ནི་ཁོ་རང་ཚོ་ཡི་གེ་ཤེས་ཡ་ལ་ཡང་ཁྱད་པར་འདུག་ཅིག་ཤོར་གི་རེད་ར། ཨ་ནི་བྱིས་པའི་སླད་དུ་ཐོག་མའི་ཚིག་100། First 100 Words for Kids འདི་ནང་ལ་ད་འདི་ཅིག་ཤེས་པ་ཡིན་ན་ཚིག་100དང་བོད་སྐད། ཚིག་100བོད་སྐད་དང་ཨིན་ཇི་གཉིས་ཀ་ནང་ཤེས་ཚར་རེད་ར། ཨ་ནི་འདི་ཉི་མ་གཅིག་ནང་ཤེས་དགོས་ཡ་འདྲ་བོ་ཡང་ཡོད་མ་རེད་ར། ག་ལེ་ག་ལེ་བྱས་ནས་བསླབ་ཡ། ག་ལེ་ག་ལེ་བྱས་ནས་སྦྱང་ཡ། དེ་འདྲའི་འདྲ་བོ་ཅིག་ཡིན་དུས་ཅིག་སོ་སོ་ཉལ་ཁྲི་ཟུར་ལ་བསྒྲིགས་པ་ཡིན་ན་སྙིང་རྗེ་མོ་འདྲ་བོ་ཅིག་ཡོད་པ་བྱས་ངས་དེ་བཞག་བཞག་འདུག་ར། ཕྲུ་གུ་ཚོ་སྦྱང་གི་ཡོད་ན་ཡང་ཅིག་སྟབས་བདེ་བོ་ངེད་ཀྱིས་བྲིས། བོད་ཡིག་དེ་ཁོ་རང་ཚོ་ཀློག་བདེ་བོ་འདྲ་བོ་ཅིག་སྒང་ལ་ཅིག་བཞག་བཞག་ཡོད་ར། ཕོན་འདི། ཨ་ནི་འདི་གིས་ལྷན་རྒྱས་ཚོ་ལ་ཅིག་དངོས་གནས་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་དེ་ད་འདི་གི་གོང་ཚད་སྐོར་ལ་བཤད་ཀྱི་ཡིན་འདུག་ར། ངེད་ཀྱིས་འདི་མང་པོ་ཅིག་བཏོན་མེད་ར། གང་ཡིན་ཞུ་ན་དངུལ་ཚང་མ་ང་རང་ང་ལ་ཅིག་སྦྱིན་བདག་འདྲ་བོ་ཅིག་མེད་དུས་དངུལ་འདི་ལ་འགྲོ་སོང་ཨོ་འགྲོ་ཅིག་འགྲོ་སོང་ར། གལ་སྲིད་ཁོང་ཚོ་ག་ཚོད་མང་བ་བཏོན་པ་ཡིན་ན་གོང་ཆུང་བ་བཏང་གི་འདུག་ར། ད་ངེད་ཀྱིས་མང་པོ་ཞེ་པོ་བཏོན་མེད་ར། ལྷན་རྒྱས་ཚོ་གལ་སྲིད་འདི་གཟིགས་འདོད་ཡོད་ན་སྔོན་ལ་ཁོ་རང་ནས་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཡིན་ན་ཡང་དེབ་འདི་ཨིན་འདྲའི་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ངེད་ཀྱི་གོང་ཚད་འདི་འདི་ལ་སྒོར་མོ་250ར། 250། ཨ་ནི་བཏང་ལ་སྒོར་མོ་50། ལབ་དུས་ད་སྒོར་མོ་300་རེད་བ། སྒོར་མོ་300་ནང་ལ་དེབ་དང་ཏང་ལ་རིན་པ་གཉིས་ཀ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེབ་ཁོ་རང་སྒོར་མོ་250་ཡིན། 250་ལབ་དུས་ལྷན་རྒྱས་ཚོ་གིས་གལ་སྲིད་མང་པོ་འདྲ་བོ་ཅིག་ཚོར་བ་རེད་བྱས་ན། དེ་གི་རྒྱབ་ལོགས་ལ་ང་རང་གི་དཀའ་ལས་ཅིག་རྒྱབ་སྐྱོར་དེ་ལ་ཏིས་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ང་རང་གི་དེ་སྔོན་ལ་ངེད་ཀྱི་ལྷན་རྒྱས་ཚོ་ལ་འདི་ར། Little A to Z Booklet བོད་ཡིག་གི་སྦྱོང་ཚན་འདྲ་བོ་དེབ་འདྲ་བོ་ཞིག་བཟོས་ར། དེ་དུས་ཙམ་པ་ལ་ཡང་ངེད་ཀྱིས་ཞུས་ར། འདི་ང་གི་ཅ་ལག་ག་རེ་སྟོན་གྱི་ཡོད་པ་ཡིན་ནའི། ག་རེ་ངས་ཕྲུ་གུ་ཚོ་ཆེད་དུ་ལ་བྱེད་ཀྱི་ཡོད་ནའི། ཁོ་རང་ཚོ་རང་ཆེད་དུ་ཡིན་ཅོག་འདྲ་བོ་ཅིག་ཡིན། འདི་ཡང་ང་རང་བཟོ་ལབ་ཁོ་རང་ལ་དཔེ་ད་ཁེ་བཟང་ལྟ་བ་རེ་བྱས་ན་ཡོད་མ་རེད་ར། ཁག་པོ་ཅིག་ཡོད་མ་རེད། ལྷན་རྒྱས་ཁག་པོ་ཅིག་ཡོད་མ་རེད་ལབ་དུས་ཁག་པོ་ཅིག་ཡོད་མ་རེད་དེ་ར། ལྷན་རྒྱས་ཚོ། ཨ་ནི་ཅིག་ཨེ་འདྲ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ངེད་ཀྱི་ཁེ་བཟང་དང་ཚོང་རང་སྒང་ལ་མེད། ཡང་ང་འདི་སྒང་ལ་ངེད་ཀྱི་འགྲོ་སོང་ཤུགས་ཆེན་པོ་ཅིག་བཏང་ཚར་དུས། ཨ་ནི་ངེད་ཀྱི་ལྷན་རྒྱས་ཚོ་ལ་རིན་མེད་སྒང་ཕུལ་ཤོག་ཡིན་ན་ཡང་ང་ཅིག་དང་པོ་ནས་ཨ་ནི་ཁོམ་པ་ནང་ལས་ཀ་བྱེད་དུས་གླ་ཆ་ཞེ་དྲག་མེད་དུས་ཙམ་པ་ལ་ང་ཡང་ཡང་འདི་ཅིག་འདུག་སེ་འདྲ་བོ་ཞིག་ལྷག་གི་རེད་ར། སོང་ཙང་250། ཨ་ནི་ཏང་ལ་སྒོར་མོ་50། སྒོར་མོ་300་ལ་འདུག་བྱས་ནས་ཡིན། ཨ་ནི་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ཐོག་ལ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་གལ་སྲིད་སོ་སོ་ལ་སྤུན་མཆེད་ཅིག་ཕྲུ་གུ་ཡང་ན་ཚ་བོ་ཚ་མོ་སུ་འདྲ་ཞིག་ཡོད་པ་རེད་བྱས་ནས། འདི་ཡིན་གཅིག་མིན་གཅིག་ད་གཟིགས་རོགས་གནང་ཞུ་ཡ་ཡིན་ར། འདི་ཁོ་རང་ཚོ་ལ་ཡང་རྔན་པ་ཅིག་ཆགས་འགྲོ་གི་རེད། ལྷན་རྒྱས་ཚོ་བརྒྱུད་ནས་ར། ང་རང་ཆེད་དུ་ལ་ཡང་རྒྱབ་སྐྱོར་འོས་ཤུགས་ཆེན་པོ་ཅིག་ཆགས་ས་རེད། ལྷན་རྒྱས་ཚོ་གིས་ང་བསམ་ས་རེད་ར། ངེད་ཀྱི་དཀའ་ལས་རྒྱག་ཕྱོགས་དེ་ལ་ལྷན་རྒྱས་ཚོ་གིས་དངོས་གནས་ཅིག་རྒྱབ་སྐྱོར་གནང་གི་འདུག་ལབ་བྱས་ར། ཡིན་གཅིག་ཡིན་གཅིག་ཡིན་གཅིག་གཟིགས་རོགས་ཞེས་ཞུ་ཡ་ཡིན་ར། འདི་གཅིག་མིན་གཅིག་གྲོགས་འདྲ་བོ་ཅིག་ཆགས་འགྲོ་ས་རེད་ར། ལགས་སོ་ལྷན་རྒྱས་འདི་ཡིན། ཨ་ནི་ད་ང་ཚོ་གིབ་ཨ་ཝེ། ད་རིང་གི་གིབ་ཨ་ཝེ་སྐོར་ལ་ཞུ་གི་ཡིན་ད་ར། ལྷན་རྒྱས་ཚོ་གིས་ང་ཚོའི་ཅེ་ནལ་ཐོག་ལ་ད་ལྟ་བར་དུ་ལོ་གཅིག་དང་ཕྱེད་ཀ་ནས་ཅིག་རྒྱབ་སྐྱོར་གནང་བ་འདི་ལ་ང་རང་གིས་ད་ཐུགས་རྗེ་གནང་ཞུ་ཡའི་ཆེད་དུ་ལ་ངེད་ཀྱིས་གིབ་ཨ་ཝེ་ཆུང་ཆུང་ཅིག་བྱེད་ན་བསམ་སོང་། གིབ་ཨ་ཝེ་འདི་ངེད་ཀྱིས་ཅིག་ཐོབ་མཁན་ཡོད་རེད་ར། ཝི་ནར་གསུམ་ལ་ཅིག་ལྷན་རྒྱས་ཚོ་ལ་འདི་ང་ཚོའི་གི་First 100 Words for Kids དང་མཉམ་དུ་འདི་ལྷན་རྒྱས་ཚོ་གིས་མཁྱེན་གྱི་རེད་ར། Sorry། འདི་ངེད་ཀྱི་Little A to Z Booklet ཕྲུ་གུ་ཆུང་ཆུང་ཚོ་ལ་ABCD་གི་སྦྱོང་ཚན་ཁྲིད་ཡས་ཀྱི་ཤོག་བུ་ཅིག་འདི་ངེད་ལ་ངེད་ཀྱི་བུག་ལེཊ་ཅིག་བཟོས་རེད་ར། འདི་A་སོ་སོ་གི་སྦྱོང་ཚན། B་སོ་སོ་གི་སྦྱོང་ཚན། C་སོ་སོ་གི་སྦྱོང་ཚན་འདི་འདྲས་ཞིག་ཡོད་རེད་ར། འདི་ངེད་ཀྱིས་ལྷན་རྒྱས་ཚོ་ལ་ཕུལ་ཡས་ཡིན། མི་གསུམ་ལ་འདི་འདྲས་ཅིག་དང་། དེ་འདྲའི་ཅིག་ར་གཉིས་འདུག་བྱས་ནས་མི་གསུམ་ལ་འདུག་འདུག་བྱས་ནས་རག་གི་རེད་ར། ཨ་ནི་འདི་ཆེད་དུ་ལ་ལྷན་རྒྱས་ཚོ་ག་རེ་གནང་རོགས་གནང་ཞུས་པ་ཡིན་ན། ངེད་ཀྱི་དང་པོ་དེ་ལ་ངེད་ཀྱི་YouTube་ལ་ཡིན་གཅིག subscribe of course ར། ད་འདི་ངེད་ཀྱི་ཁྱབ་བསྒྲགས་ཆགས་འགྲོ་ད་ར། དེ་subscribe་གནང་རོགས་གནང་ཞུ་ར། Subscribe་གནང་ཚར་བ་ཡིན་ན་ངེད་ཀྱི་Instagram་ཐོག་ལ་ཅིག་ཕེབས་རོགས་བྱེད། Instagram་ཐོག་ལ་ངེད་ཀྱི་ཕ་གི་ལ་ཡང་content་ར་ཨ་འདྲའི་ཨིན་ཇི་བོད་སྐད་ཐོག་ནས་ག་འདྲ་བྱས་ནས་སྦྱང་དགོས་ཡོད་པ། ཕྲུ་གུ་ཚོ་ལ་ག་འདྲ་བྱས་ནས་བསླབ་དགོས་ཡོད་པ་ལབ་ཅིག་བཞག་བསྡད་ཀྱི་ཡོད། དེ་Instagram་ལ་ཡང་ལྷན་རྒྱས་ཚོ་follow་གནང་རོགས་གནང་ཞུ་ཡ་ར། YouTube subscribe་བྱས་ཚར། Instagram follow་བྱས་ཚར་བ་ཡིན་ན། Instagram་གི་follow་བྱས་ཚར་ནས་ང་ལ་DM་བྱེད་རོགས་བྱེད། DM་ལབ་དུས་direct message། Message་ནང་ལ་done་ལབ་ནས་བྲིས་རོགས་བྱེད་ར། ཅིག་གཞན་པ་ཁེ་ཀོ་ཅིག་བྱེད་མི་དགོས་ར། ང་ཡིད་ཆེས་ཡོད་ལྷན་རྒྱས་ཚོ་གིས་གལ་སྲིད་done་བྲིས་ཚར་ན་ཅིག་subscribe་བྱས་ཡོད་རེད། Follow་བྱས་ཡོད་རེད། ང་ཡིན་ནའི་ང་check་བྱེད་ཀྱི་མེད་ར། ང་ལྟ་གི་མེད། ལྷན་རྒྱས་ཚོ་གཅིག་གཅིག་གིས་བྱེད་འདུག་མི་འདུག་ལབ་ནས། ང་གལ་སྲིད་ལྷན་རྒྱས་ཚོ་ང་ལ་དངོས་གནས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ངས་བྱེད་ཀྱི་རེད་བསམ་གྱི་འདུག་ར། ཅིག་subscribe་བྱས་དང་follow་གནང་ཡ་བྱོས་ར། ཨ་ནི་འོ་དེ་གིས་ལྷན་རྒྱས་ཚོ་གིས་ང་ལ་Instagram་ནང་ལ། Okay, Instagram་ནང་ལ་message་བཞག་ན་ཡང་འགྲིག་ས་རེད། ལྷན་རྒྱས་ཚོ་Instagram་རང་ནང་བཞག་རོགས་བྱེད་རོགས། ང་ལ་message་བཏང་རོགས་བྱེད། ཡི་གེ་བྲིས་རོགས་བྱེད་རོགས། DONE done་ལབ་ནས། ཨ་ནི་ང་ལྷན་རྒྱས་ཚོ་གིས་འདི་གི་ང་ཚོ་གི་ད་རིང་གི་འགྲན་བསྡུར་ལབ་རེད་ག་ལབ་རེད། Giveaway་དེ་ནང་ལ་མཉམ་ཞུགས་བྱས་ཡོད། ང་ཅིག་གོ་བ་སླེབས་འགྲོ་ས་རེད། ཨ་ནི་ངེད་ཀྱི་མཉམ་ཞུགས་བྱེད་མཁན་ཚང་མ་ལོ་ཅིག་མིང་བསྡུས་ནས་ང་རང་གིས་ཅིག་ལྟ་གི་ཡིན། ཨ་ནི་གདམ་གི་ཡིན་ར། ལྷན་རྒྱས་ཚོ་འདི་བྱེད་རོགས་བྱེད། ལགས་སོ་ལྷན་རྒྱས། ཨ་ནི་བརྙན་ཐུང་འདི་རང་ཙམ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་གལ་སྲིད་འདི་First 100 Words for Kids གལ་སྲིད་Little A to Z Booklet ཕྲུ་གུ་གི་སྦྱོང་ཚན་ཨིན་ཇི་སྦྱང་ཡས་ཀྱི་སྦྱོང་ཚན་ཁྲིད་དེབ་དེ་ལྷན་རྒྱས་ཚོ་གཟིགས་འདོད་ཡོད་ན་ང་ལ་ད་ལྟ་འདི་རྐང་20་ཡང་ལྷག་མེད། ད་འདི་གམ་འདྲ་བོ་ཅིག་ལྷག་ཡོད་ར། ཨ་ནི་ལྷན་རྒྱས་ཚོ་གལ་སྲིད་འོ་དེ་ཡང་ཅིག་གཟིགས་འདོད་ཡོད་ན་ང་ལ་འདི་ཡང་order་བྱེད་ན་ཡང་འགྲིག་གི་རེད་ར། ཡིན་ནའི་གཙོ་བོ་ད་རིང་འདི་ཡིན། ཨ་ནི་འདི་གཟིགས་འདོད་ཡོད་ན་ཁ་པར་ཨང་གྲངས་ངེད་ཀྱི་description་ནང་ཡང་བཞག་གོ། ད་ལྟ་screen་སྒང་ལ་ཡང་བཞག་གོ་ར། Instagram་ཐོག་ལ་ཡི་message་བཞག་ན་ཡང་འགྲིག་ས་རེད། ཅིག་འདི་དགོས་ཡོད་ལབ་ནས་རེད་ར། ཨ་ནི་ང་ཚོ་འདུག་སེ་བྱས་ནས་མུ་མཐུད་ནས་འབྲེལ་བ་གནང་གི་གནང་གི་བྱེད་དགོས་ར། ལགས་སོ་ལྷན་རྒྱས། ཨ་ནི་འདི་རང་ཙམ་ཡིན། བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་ན་ལྷན་རྒྱས་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་འདི་རག་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་subscribe་བྱེད་རྒྱུ་ཡིན་ན་ཡིན་གཅིག་subscribe་བྱས་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། ལགས་སོ།